རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ་རྣམ་པ་ཚོ་ཚང་མ་ལ་སྔ་དྲོ་བདེ་ལེགས། Good morning. བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་རིང་ང་ཚོ་མཇལ་ཁ་རག་ཡ། གནམ་གཤིས་ག་ལ་འོ་ན་རྟེན་འབྲེལ་ལོག་རེད། ཆར་པ་ཞེ་པོ་རྒྱག་འདུག་རླུང་འཚུབ་ཞེ་པོ་རྒྱག་འདུག་ད་དེ་ང་ཚོ་ཚང་མ་སྤུ་གུ་ཚང་མ་མོ་ཊ་ནང་བཏང་ཡིན་པ། ད་དེ་ད་དེ་དེ་ཨ་ཕི་མ་ཨ་ཕི་མ་ར་ལེ་ཤེས་ཀྱི་ཡ་ལ། རྡ་རམ་ས་ལ་ལ་ད། འདི་ལ་ཡིན། ད་ད་རིང་ད་སེམས་པ་ཡོད་ཀྱི་དངངས་སྐྲག་ནས་ཀྱི་སེམས་པ་ལ་དངངས་སྐྲག་ཡིན། ད་སངས་རྒྱས་བྱ་འོ་ར་ད་རིང་ཨ་ནི་ཁ་ལོ་ད་སེམས་པ་སྐྱིད་པོ་དགའ་ཡི་འདུག་ར་ཡ། ཨ་ནི་སེམས་པ་དེ་དངངས་སྐྲག་ཡིན། འདི་ད་དཀའ་ལས་ཡིན་གྱི་ར་ང་ཚོ། ཨ་ཅག་དེ་འདྲའི་ཀླད་པ་ཆགས་ཕྱིན་ནས་ག་ཅི་གང་མི་འདུག་ཡ། ད་འདི་གམ་གྱི་དཀའ་ལས་རྒྱག་འོ་གྱུར་ད། རེད་རེད། གོང་སོ་བྱས་ལ་ལམ་སང་ཨེ་འདྲའི་བྱེད་ག་ལམ་སང་གོ་བ་རེད་ད། སོ་སོ་ཏིས་དཀའ་ལས་རྒྱག་འོ་རེད་ད། ད་ང་ཚོ་དཀའ་ལས་རྒྱག་ཚེ་གེ་བ་ནས་ཡ་ཁོ་ར་གོ་བ་གན་ལི་ལ་ཡ། ཆར་པ་རྒྱག་འདུག་འདི་ག་ལས་བབ་ད་ད་ཆར་པ་རྒྱག་འདུག་རློན་པ་ཆགས། ཅ་པར་ཁོ་ར་རློན་པ་ཆགས། གོམ་པ་གེ་ང་ཚོ་ད་ང་ཚོ་རེད་སྤུ་གུ་མང་པོ་ཁྲིད་ཡོད་ར། ཡ་ཡ་ཨོ་ཁེ་ཏིང་ཏིང་ཅལ་ཏིང་ཏིང་ཆུ་ར། མོ་བལ་བང་ས་ལེ་མོ་འོང་ཆེ། དེ་ད་དེ་ང་ཚོ་པོ་ང་ཚོ་མོ། རྣམ་པ་ལེགས་ཚང་མ་རྡ་རམ་ས་ལ་ནས་བཀྲ་ཤིས་བདེ་ལེགས་ཆགས་མེད་ཡོད། ད་དེ་དེ་མ་ལབ་ད་དེ་ལ་རྐང་འདྲ་མ་བ་དོ་དེ་ཤ། ཨ་ཡ་ཡ། ད་ཕོ་བྲང་སླེབས་སོང་། ལ་ང་ཆོ་ཡོད་རྒྱ་ཟིག་ཤེས། ཕའི་ནལ་ལི་སླེབས་སོང་། ཡ་ད་ཕའི་ནལ་ལི་སླེབས་སོང་ཡ། ད་ཧ་ལོ་ད་ལག་པ་ཚང་མ་ཕུ་ཐུང་ཚང་མ་སྦངས་ར། ཚང་མ་རློན་པ་ཆགས་ས་མགོ་ད་མགོ་རློན་པ་ཆགས་ས་ར། ཕུ་ཐུང་ལག་པ་ཕྱུ་པ་ད་ཚང་མ་སྦངས་ས་རློན་པ་རློན་རྐྱང་ཆགས་ས། ཡ་ཧ་ནི། ད་དེང་དེ་བྱུང་ར་རྣམ་པ་ཚོ་ཚང་མ་ལ་ར། གོ་སྐབས་བཟང་པོ་དུས་ཚོད་བཟང་པོ་སེམས་ཅན་བཟང་པོ། ད་ཨ་ནི་ཨ་ཅག་དེ་ཨ་མ་དང་པཱ་ལགས་ལི་དང་ཚང་མ་ཨ་ཆ་ཡོད་ཀྱང་ས། རློན་པ་རློན་རྐྱང་ཞིག་ང་ད་ཡག་པོ་དཔེ་བྱུང་ཟེར་བ་དེ་དེ་ད་དེ་ནས་བ་དཔེ་ཡག་པོ་བྱུང་། རྣམ་པ་ཚོ་ཡོད་ད། བརྙན་ཐུང་ནང་ག་དུས་ན་ང་དོན་འཁྱོལ་རོགས་ཞུ་འདུག་ཡ། ཁོང་ཚོ་ནི་དོན་དགའ་བོ་བྱེད་མི་འདུག་དེ་ཙང་ད་འོ་ཞིག་ནས་བརྙན་ཐུང་ཟེར་རེད་ཤག་དེ་ངས་ཨ་ནི། ཡ་ཨེ་དེ་ཆུ་རོ་ཚང་མ་ལ་ར། ད་ཕའི་ནལ་ལི་སླེབས་སོང་ལ་ར། རློན་པ་རློན་རྐྱང་ཆགས་ས། རློན་པ་རློན་རྐྱང་དོ་ལོ་ཚང་མ་རློན་པ་རློན་རྐྱང་ཆགས་ར་ཡ། ཨ་ནི། གྲང་ངེ་གྲང་ངེ་རོ་བྱེད་འདུག་ད་དེ་ཨེ་རོ་ཨ། ད་ང་ཚོ་སླེབས་སོང་། ད་དངོས་གནས་ཁོ་ར་ད་རིང་ད་ཡ་སེམས་པ་ལ་བདེ་བ་དཔེ་འདུག་ར་ཡ། ཨ་ནི་སྟོན་དུས་ལ་དེ་མཇལ་ཁ་དེ་འདི་ཡུལ་ཐོན་བ་ད་ར་ཡ། སེམས་པ་ལ་དཔེ་བདེ་བ་འདུག་ང་ཡིན་ན་ཤི་མ་རེད། ཨ་ནི་ངའི་པཱ་ལགས་ཨ་མ་ཡང་མི་ཚང་མ་ར། མཇལ་ཁ་འདི་ར་ས་ཨ་ནི་མི་ཐུག་པ་ནི་ད། ཡ་ཨ་ནི། ཅོ་ད་ཡ་ཚོ་བང་མི་འདུག་དེ། བང་མི་འདུག་ཨ། དེ་རློན་པ་རློན་རྐྱང་ཆགས་སེ་ཚང་མ་དེ། ལེགས་བཤད་ན་དེ་བང་མི་འདུག་དེ་ཁོ་མི་ལ། ཨ་ནི་ཨེ་མང་པོ་སླེབས་འདུག་གནམ་གཤིས་འདི་ལ་ད་ད། གནམ་གཤིས་མང་པོ་ཡང་། ད་ང་ཚོ་མཇལ་ཁ་རག་ས། མཇལ་ཁ་དཔེ་ཡག་པོ་རག་སོང་ར། མཇལ་ཁ་དཔེ་ཡག་པོ་རག་སོང་། སེམས་པ་དཔེ་སྐྱིད་པོ་འདུག་ར། ཨ་ནི་ད་མཇལ་ཁ་ཡོད་ཡག་པོ་རག་ས་ད་རིང་། ང་ཚོ་མོ། དེ་ཨ་མ། ཨ་མ་མཇལ་ཁ་ཡག་པོ་རག་ས། ཨ་མ་མཇལ་ཁ་ཡག་པོ་རག་སོང་། ད་དཔེ་མ་སྲིད་པའི་སེམས་པ་སྐྱིད་པོ་བྱུང་། མཇལ་ཁ་དཔེ་ཡག་པོ་རག་སོང་། ང་ཚོ་མོ་ང་ཚོ་མོ་མཇལ་ཁ་ཡག་པོ་རག་ས། མི་སེ་ང་འགྲོ་ཕྱིན་ན་ང་བུ་མོ་གསུམ་ཡོད་རེད། སྤུ་གུ་སུམ་བརྒྱ་སྤུ་གུ་སུམ་བརྒྱ་ང་གཞས་བཏང་ར། མཇལ་ཁ་ཡག་པོ་དཔེ་རག་སོང་། འུ་ཚོའི་གི་ར་གོང་ས་མཆོག་ཅིག་དེ་འགྲམ་ད་ཞེ་ས་རུ་ཞེ་ཡ་ཤིང་འདུག་འགྲམ་པ་ཨ་ར་ལ་ཨོ་སྤྲད། ལག་པ་ལ་ཨོ་སྤྲད། ཨོ་ཏུ་ཐུ་ཨ་མཇལ་ཁ་ཧང་སང་ཡག་པོ་རག་ས། ཐེངས་མ་གཅིག་འབའ་ཞིག་ད་ཐེངས་མ་གཉིས་པ་བར་བར་མཇལ་དགོས་ང་ཡ་ཆ་ཡི་མི་འདུག་ཡ། ཐེངས་མ་གཅིག་མཇལ་ཁ་ར་ང་ར་ཡོད་ཅིག་ས་ཆེན་པོ་ཐོབ་སོང་ད་ལོ། ཨ་ཅག་མཇལ་ཁ་ཡག་པོ་རག་ས། མཇལ་ཁ་ཡོད་ཡག་པོ་རག་སོང་། ང་ད་ཕུག་ཅོག་གི་སེམས་པ་ཡོད་ཐོབ་སོང་། ཨ་ཅག་ད་ཡོད་དངུལ་ལས་དེ་ཤ། སྣ་བུ་སྣབས་ཏོ་དོན་ཡོད་ཕ་ཞིག་ད། ཡོད་སོང་ཡོད་སོང་། དེ་རིང་དགའ་བོ་བྱུང་སོང་། དེ་ང་ཚོ་ཨ་ཅེ་སབ་སི་ཀ་རའི་བར་ཨ་ཅག་མང་པོ་ཐུག་སོང་ར་ཡ། ཨ་ནི་ཅེ་དམ་ས་ར། སི་སི་ཊར་ཐུག་སོང་། ང་ཚོ་ལྷ་མོ་བྲག་ལས་དགའ་བོ་བྱུང་སོང་། ང་ཚོ་ལྷ་མོ་བྲག་ལས་ཡིན། ཨ་ཅག་ཚང་མ་ཁྱད་མཚར་རེད། བུ་ཡ་རབས་ཨ་མ་ལགས་རེད་ར། ཨ་ནི་དགའ་བོ་བྱུང་སོང་། དམ་ས་ར་ལས་ར། ད་ནི་ང་ཚོ་ཨ་ཅེ་བི་ལོག་བཏང་མཁན་མང་པོ་བྱེད་ར། ཨ་ནི་ཚང་མ་ཡ་ཊི་བེ་ཊན་སི་སི་ཊར་ནས་དགའ་བོ་དཔེ་གནང་གི་འདུག་ར། ཨ་ནི་དགའ་བོ་དཔེ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་ལགས། ཚང་མ་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་མཁན་ཚང་མ་ལ། ང་ཚོ་ཀོ་ལི་གྷལ་ཡོད་པས། ཨ་ཅག་བར་དུ། འདི་གཙུག་ལག་ཁང་ཕྱི་ལོགས་ར་ལ་ཡ། འདི་ལ་བ་ཕི་ཟ་ས་ཡག་པོ་ཞིག་འདུག་བ་ཕི་དཔེ་ཡག་པོ་འདུག་ཡ། ཁ་ལག་ཡིན་ནའི་རིགས་ཞིམ་པོ་འདུག་འདི་ག་རང་ལ་འདུག་སྟེ། དེ་མཚན་ཉིད་རང་འདེམས་ཟ་ཁང་ཊེམ་པལ་ཅོག་ལེ་ད་ཕུཌ་ཀོར་ནར་དེ་བྷི་རེག་ཕ་སི་ཊི་བ་ཕི་དང་ཚང་མ་འདུག་ཡ། མ་ལྟ་ན་ལམ་ཁ་ཅོག་ཨེ་འདི་རེད་ཤག་འདི་ལ་གཙུག་ལག་ཁང་རེད་ཤག་ར། འདི་ཡ་ལ་བོད་པ་ཁྲོམ་ས་རེད་ཤག་འདི་ཡང་ང་ནང་ལོགས་ཤིག་འགྲོ། ཁོ་ན་མི་ཚང་མ་འདི་ག་རང་ན་བསྡད་དེ་ཡོད་རེད། ཁ་ལག་འགྲོ་ཙི་ན་དེ་ཁ་ལག་ཡོད་འདུག་སྒོར་མོ་230་ལ་གྲོ་རྒྱག་རྩིས་ཟེར་ས་ལ་འདུག་དེ་ཨན་ཌ་བྷུ་ཇི་ཡ། ཨ་ལུ། ཅ་ན། ཨ་ནི་སི་པན་ལྗང་གུ། བག་ལེབ་འགྲོ་ཡིན་ན་ཡ། བག་ལེབ་ཚ་བོ་ཚ་བོ་བླུག་གི་འདུག་ད་ཡ། བག་ལེབ་སྔོན་ནས་བཟོས་བཞག་རྒྱུ་དེ་འདྲ་ཅི་མི་འདུག་ཡ། བག་ལེབ་ཚ་བོ་ཚ་བོ་རེད་ཤག་དེ་སྐྱབས་ཅག་རེད་ཤག་ད་ཕེ་པུ་རི་རྫོགས་ཤག་མཉམ་འགྲོ་ལ་ད་ཧ་ལམ་ཨ་འདྲ་ཞིག་སོང་། གོང་ཤོག་ཅིག་ནས་ལས་ད་ཨ་ནི་གྲོད་ཁོག་ཡོད་ཏོ་ས། ཨ་ནི་ཏག་ཏག་གོ་ར་དེ་དགོན་པ་ཕྱི་ལོགས་གོ་ར་ལ་ཡ། ཟ་ཁང་ཞིག་འདུག་ཟ་ཁང་མིང་ག་ཡིན་ན། ཁ་སང་། མཚན་ཉིད་ཟ་ཁང་། མཚན་ཉིད་ཟ་ཁང་རེད་འདུག་ཨ་འདི་ལ་ཁ་ལག་ར་བུ་ཕེ་ག་རེ་ཟ་ན་སྣ་ཁ་འདྲ་མ་འདྲ་འདུག་ར། ཨ་པུ་ར་ར་ཡི་འདུག་ཨ་ནི་མཉམ་དུ་ལ་པ་ལ་སི་སྤུ་གུ་ལ་ཡ་པེ་ཤ་ལེན་གི་མི་འདུག་ར། སྤུ་གུ་སོ་སོ་ག་རེ་ཟ་ན་འདོད་པ་རེད་ཤག་ཨ་ནི་པེ་ཤ་ལེན་གི་མི་འདུག་འོ་དེ་ཡག་པོ་མཐོང་ས། ཨ་ནི་འོ་དེ་ཁ་ལག་ཅིག་བྲོ་བ་ར་ཁ་དང་། ཁ་ལག་ཡོད་ཞིམ་པོ། སི་པན་ལྗང་གུ་དང་ཡོད་ཞིམ་པོ་དེ། ཁ་ལག་ད་ག་རེ་ཟ་ས་འདུག་ར། མ་ས་ལ་འདི་ཚོ་ཉུང་ཉུང་ཏག་ཏག་ཞིམ་པོ་དཔེ་བཟོས་ཤག་ཡོད་ཞིམ་པོ་འདུག་འདི་ང་ཚོ་ནང་མི་ཚང་མ་ཟ། ཁ་ལག་ཉི་མ་ཉི་མར་འཇུ་རྒྱག་དགོས་རེད་ལ། ད་ད་རིང་ཁ་ལག་ཟ་རྒྱུ་ཨའི་ཊམ་འདི་སང་ཉིན་སྤྲད་དགོས་མ་རེད་ལ། སང་ཉིན་ཡང་ཁ་ལག་གཞན་པ་སྤྲད་དགོས་རེད་ལ། ང་ཚོ་ཨ་ནི་ཨ་མ། འདི་པཱ་ལགས་དང་བསྟན་འཛིན་དཀོན་མཆོག་འདི་ང་ཚོ་ཕྲུ་གུ་ཚང་མ་འདི་བསྡད་བསྡད་ས་དེ། ཨོ་འདི་ཨིན་ཇི་མ་རེད། འདི་ལ་སྐུ་སྲུང་ལ་ང་དེ་ངོ་ཤེས་པ་ཅོ་ཅོ་ཞིག་མཐོང་ས། ཅོ་ཅོ་ཞིག་དང་བུ་མོ་ཞིག་འདི་ལ་ང་རང་ཚོ་ཤ་སོན་འདི་ཉོ་དགོས་བསམ་ས། ང་དེ་ཚོང་ཁང་ལ་སླེབས་ཡོད། ད་ང་དེ་ཚོང་ཁང་ང་ཚོ་ཚོང་ཁང་དེ་འདི་མ་རེད་ར། ང་རང་ཚོ་ཤ་སོན་འདི་ལ་བཞག་གོ་ར། ཤ་སོན་ཉོ་ག་ལས་ང་དེ་ཅོ་ཅོ་ངོ་ཤེས་པ་སོ་ས། ང་དེ་ནས་མ་ནས་ད་ཉོས། གཞན་པ་རྔན་པ་ཁྱེར་ར་མ་ས། དེ་མ་ནས་ཤ་སོན་ཉོས་པ། ཤ་སོན་ཉོས། ང་ཅོ་ཅོ་ལ་རྔན་པ་སྤྲད་ཡིན་ར། དེ་ཉོ་ག་ལས་ཡིན། ཨོ་ད་ང་ཚོ་སྐུ་མདུན་མཇལ་ཚར་ཡིན་ར། ད་ཨ་མ་དང་ཁོང་ཚོ་པུ་ར་ཡ་མོ་ཊ་ནང་འགྲོ་ས། ང་ཚོ་ག་དེ་དགོན་པ་གན་འགྲོ་དེ་ར། དགོན་པ་གན་འགྲོ་དེ། ཨ་འདི་ཚོང་ཁང་ལ་ང་ཚོ་ཤ་སོན་ཅིག་བཞག་གོ་རེད་ཡ། དེ་ལ་དམ་ས་ལ་ཚོང་ཁང་ལ་ཤ་སོན་ཅིག་བཞག་གོ་རེད། འོ་དེ་ལ་ང་ཤ་སོན་དེ་ང་རང་ཚོ་ཤ་སོན་དེ་ང་རང་ཚོ་ང་རང་ཉོ་ག་འགྲོ་ཡ་བ། ད་ལྟ་ངས་ཚོང་ཁང་དེ་མཉམ་དུ་ངས་རང་ཚོ་སྟོན་གི་སྟོན་གི་བྱེད་དགོས་བསམ་ས་ར། མིག་ལྟ། ད་གཞི་ནས་ང་ཚོ་ནང་སླེབས་ར་ཡ། ཨ་ནི་ད་རིང་མཇལ་ཁ་ཡག་པོ་རག་སོང་ར། ང་ད་བསྟན་འཛིན་གདུགས་དཀར་དང་པོ་ད་ཆོས་དེ་མ་དེ་འདྲ་རྙོག་དྲ་བཤད་སོང་ཡ། ཡར་འགྲོ་མར་འགྲོ་ངུ་རྙོག་དྲ་བཤད་བཞིན་ཡོད་རྙོག་དྲ་བཤད་སོང་། འདི་ཞིག་ལ་ཨ་ནི་མཇལ་ཁ་ཡོད་ཡག་པོ་རག་སོང་ཡ། ད་ང་རང་གི་ད་སེམས་པ་ལ་ཅིག་བསམ་རྒྱུ་ཅིག་རག་འོ་འདི་འགྲོ་ཚང་མ་རག་སོང་ཡ། ཨ་ནི་ཁོ་ལ་ང་རང་ཁ་བྱ་འབུལ་ཞིག་གནང་རོགས་གནང་ནས་ཚང་མ་ཞུས་པ། ཡག་པོ་དཔེ་མཇལ་ཁ་རག་སོང་། ཚང་མ་ད་ད་རིང་བརྙན་ཐུང་འདི་ད་རིང་ད་ག་ལ་མཚམས་བཞག་ར། ད་ཚང་མ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་འདི་ལ། རྗེས་མ་བརྙན་ཐུང་ལ་མཇལ་ཡོང་།